ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལ་ཡ་རྒྱ་གར་གྱི་ས་གནས་དང་མངའ་སྡེ། དེ་བཞིན་རྒྱལ་ཡོངས་རིམ་པའི་ཐོག་ལ་ཡ་དྲག་རྩལ། Mixed Martial Arts འམ་དྲག་རྩལ་རྩེད་འགྲན་གནང་མཁན་བསྟན་འཛིན་པད་མ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཨ་ནི་བསྟན་འཛིན་པད་མ་ལགས། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ལ་ང་ཚོའི་གོ་ཐོས་ལ་ཡ་ད་ལྟ་Mixed Martial Arts ལབ་དུས་སྐབས་ལ་འདི་ནང་ལོགས་ལ་ཡ་ད་རྩེད་མོ་མི་འདྲ་བ་ཁག་ཁ་ཤས་ཤིག་ཡོད་ས་རེད་བ། འདི་ནང་ལོགས་ནས་ཁྱེད་རང་ག་རེ་ག་རེ་རྩེ་གི་ཡོད་ན། ད་Mixed Martial Arts ལབ་ན་ཨིན་འདི་རེད། ད་Mixed Martial Arts ལབ་ས་རྗེས་ལ་ད་Mixed ལབ་ས་རྗེས་ལ་རྩེད་མོ་མང་པོ་ཅིག་ར། ད་དམིགས་བསལ་གྱི་ང་ད་མེན་ད་focus་MMA རྩེ་གི་ཡོད། ད་ད་ལྟ་UFC match འདི་མང་པོ་རྩེ་ལྟ་གི་འདུག་ཡ། ཕྱི་རྒྱལ་ཁག་གང་ཅི་འོ་འདི་མེན་རྩེ་གི་ཡོད་ར། འདི་མིན་པ་ཡང་རྒྱལ་ཡོངས་དང་ཨོ་ལིམ་པིག་དང་འགྲོ་ཡ་གི་གོ་སྐབས་རག་ཡ་དང་དེ་འདྲ་འགྲོ་གི་ཡོད་ར། འདི་ལ་kickboxing དང་ནི་Muay Thai བྱས། ཨ་ནི་Jiu-Jitsu grappling ཡོད་ར། འོ་འདི་རྩེ་གི་ཡོད། ལགས་སེ། ཨ་ནི་ད་ཉེ་ཆར་གསར་འགྱུར་ཐོན་པའི་ནང་ལོགས་ལ་ཡ་ཁྱེད་རང་ད་ལྟ་grappling ལབ་ནས་ང་ཚོའི་གི་བལ་གའི་རྩེད་འགྲན་འདིའི་ནང་ལོགས་ལ་ཡ་རྟགས་མ་ཞིག་ཐོབ་ཡོད་ས་རེད། ཨ་ནི་འདི་མ་ཡིན་པ་kickboxing འདི་གའི་ནང་ཐོབ་ཡོད་ས་རེད་བ། འདིའི་རྩེད་འགྲན་རིམ་པ་ག་རེ་ག་རེ་ཐོག་ལ་ཡ་རྟགས་མ་ག་རེ་ག་རེ་ཐོབ་མྱོང་ཡོད་ན། དང་པོ་འདི་ལ་ང་དང་པོ་ང་ད་game ད་match རྩེ་དུས་ཙམ་པ་ལ་ད་ངེད་ཀྱི་kickboxing རྩེ་རེད། kickboxing ནང་ལ་ད་second རག་རེད། ད་second ལབ་ན་འདི་silver medal རག་གོ་ར། ཨ་ནི་གཉིས་པ་དེ་ལ་MMA རྩེ་རེད། MMA དེ་ལ་འདི་second medal རག་རེད། ཨ་ནི་འདི་རྗེས་ལ་ཡང་གོ་ནི་kickboxing རྩེ་དུས་ཡང་gold medal བྱས། ཨ་ནི་འདི་རྗེས་ལ་ཡང་Muay Thai གང་ཅི་ད་ལྟ་རྩེ་རག་མ་སོང་། ད་ལྟ་match སླེབས་འགྲོ་རེད། National གང་ཅི། ཨ་ནི་གཞན་པ་མང་ཆེ་པོ་ར་འདི་རེད། silver དང་gold རྐྱང་རྐྱང་རེད། ལགས་སེ། རྩེད་མོ་ཚང་མ་འདི་རེད། Muay Thai འདི་kickboxing བྱས། ཨ་ནི་Jiu-Jitsu བྱས། འོ་འདི་འདྲའི་སྒང་ལ་grappling སྒང་ལ་ང་ཨང་ཀི་གཉིས་པ་སླེབས་ཡོད་རེད་ཉི་མ། ཨ་འདི་འགྲོ་ཅི། ཨ་ནི་ད་ལྟ་national grappling གང་ཅི་དེ་ལ་ང་བུ་མོ་10གི་ནས་ཨང་ཀི་གསུམ་པ་ལེན་རེད། དེ་bronze medal རག་རེད་འདི་ལ། Bronze medal ར། ལགས། འོ་འདི་རྒྱ་གར་རྒྱལ་ཡོངས་ནང་ལོགས་ལ། རྒྱལ་ཡོངས་ནང་ལོགས་ལ་རེད་འོ། ལགས་སེ། འདི་ནང་རྒྱ་གར་མངའ་སྡེ་ཚང་མ་ནས་འཛོམས། ཚང་མ་སླེབས་ཡོད་རེད་འོ། ས་ཆ་state ལོགས་ཀ་ལོགས་ཀ་ནས་སླེབས་ཡོད་ར། National དེ་ལ། ལགས་སེ། State ལ་ནི་ཡང་state གཅིག་པུ་ཞིག་ལ་སླེབས་ཡོད་རེད། National ལ་ན་ད་ས་ཆ་ཅན་ཌི་གར་ཆ་ཞོག་ཨ་ནི་ས་ཆ་མང་པོ་ཅིག་ཡོད་རེད། branch ལོགས་ཀ་ལོགས་ཀ་ཚང་མ་སླེབས་ཡོད་རེད། ལགས་ལགས། ཨ་ནི་སྤྱིར་བཏང་ནས་ད་ཁྱེད་རང་གིས་རྩེད་མོ་འདི་གའི་རྩེ་བའི་སྐབས་སུ་ད་ཁྱེད་རང་ད་བོད་པ་ཆགས་བསྡད་ཡོད་རེད་བ། ཨ་ནི་ད་རྩེད་འགྲན་འདི་གའི་ནང་ལ་ཞུགས་པའི་སྐབས་སུ་ཁྱེད་རང་བོད་མི་ཡིན་པའི་ཆ་ནས་ཞུགས་ཀྱི་ཡོད་ན། ཡང་ན་ཁྱེད་རང་ད་ཡང་ད་རྒྱ་གར་གྱི་མི་སེར་ཐོག་ནས་ཞུགས་དགོས་ཀྱི་ཡོད་ན་ག་འདྲ་ཡིན་ན། རྒྱ་གར་གྱི་མི་སེར་ཐོག་ནས་ད་བསྡད་ཀྱི་མེད། ང་བོད་པ་རང་ཡིན་ལབ་ནས་རྩེད་མོ་རྩེ་གི་ཡོད་ར། དེ་འདྲ་འགྲོ་ཅིང་། ལགས་སེ། ཨ་ནི་སྤྱིར་བཏང་ནས་ཁོ་རང་ཚོ་གིས་བོད་པ་ཡིན་ལབ་འཛུལ་ཞུགས་གནང་བ་ཡིན་ན་འདི་ནང་འཛུལ་ཞུགས་གནང་ཆོག་གི་ཡོད་ན། བྱེད་ཆོག་གི་རེད། ཡིན་ནའི་ཁོང་ཚོ་Delhi state represent བྱེད་དགོས་རེད། ལགས་སེ། ལུང་པ་ག་ནས་ཡིན་ནའི་ཁོང་ཚོས་ཁྱད་པར་ཡོད་མ་རེད། ད་ང་ཚོས་represent བྱེད་ས་དེ་Delhi རང་དགོས་རེད། ཁ་ཅིག་Delhi རང་ནས་practice བྱེད་དགོས་ར་ང་ཚོ་གིས། ལགས་སེ་ལགས་སེ། ཨ་ནི་Delhi state དེ་འདི་བྱེད་དགོས་རེད། ང་ཚོ་represent བྱེད་དགོས་རེད། ལགས་སེ། ཨ་ནི་ད་འདི་མཉམ་དུ་ང་དྲི་བ་འདི་ཅིག་ཞུ་འདོད་བྱུང་སོང་། ད་ཁྱེད་རང་གིས་ད་ལྟ་རྒྱ་གར་གྱི་མངའ་སྡེ་རིམ་པའི་ནང་རྩེས་ཡོད་རེད། འདི་ནང་ལོགས་ལ་ཁྱེད་རང་གསེར་གྱི་རྟགས་མ་འདི་ཐོབ་མྱོང་ཡོད་རེད་བ། ད་ལྟ་རྒྱལ་ཡོངས་འདི་ནང་ལོགས་ལ་ཁྱེད་རང་ཟངས་ཀྱི་རྟགས་མ་ཐོབ་ཡོད་རེད། ཨང་ཀི་གསུམ་པ་བྱས་བྱས་ནས། ཨ་ནི་ལྡི་ལི་གཞུང་གི་ངོས་ནས་ལྡི་ལི་མངའ་སྡེ་གཞུང་ཡོད་རེད་བ། ཁོ་རང་ཚོ་ངོས་ནས་ཁྱེད་རང་ལ་ཡ་ད་དམིགས་བསལ་གྱི་ཅིག་ཚུར་ཁྱེད་རང་ལ་འབྲེལ་བ་བྱེད་ཡས་དང་ཡང་འདི་དམིགས་བསལ་བསྔགས་བརྗོད་བྱེད་ཡས་དེ་འདྲ་བྱུང་སོང་། ད་ལྟ་དམིགས་བསལ་འདི་གས་བྱུང་ཡོད་མ་རེད། ཁ་ཅིག་ན་ཁོང་ཚོས་ཀྱི་ད་ལྟ་གི་རེད། ཁྱོད་རང་སྦྱོང་བརྡར་ག་འདྲ་འདུག་ཁྱོད་རང་གི་ག་ཚོད་རྩེ་གི་འདུག་ག་ཚོད་level ག་ཚོད་ཡར་འགྲོ་ཐུབ་འདུག་ཨ་ནི་འགྲོ་དུས་ཙམ་པ་ལ་ཡག་པོ་རྩེ་གི་འདུག་བསམ་དུས་ཙམ་པ་ཨ་ནི་གཞི་ནས་གཞུང་གིས་ཨ་ནི་བདག་པོ་རྒྱག་ཡས་དང་ཨ་ནི་སྐད་ཆ་བཤད་ཡས་དེ་ཚོ་ཨ་ནི་ཁོང་ཚོས་བྱེད་ཀྱི་ཡོད་རེད། ཁོང་ཚོ་ཡི་ལམ་སང་འདི་བྱེད་ཀྱི་མ་རེད། ལགས་ལགས་ལགས་སེ། ཨ་ནི་དེ་ནས་སྤྱིར་བཏང་ནས་ད་དྲག་རྩལ་རྩེད་འགྲན་བྱེད་ཡོད་རེད་བ། འདི་ད་ཁྱེད་རང་ཚོ་ས་གནས་དང་རྒྱལ་ཡོངས་རིམ་པའི་འདྲ་རྩེད་དོན་དག་ལ་ཡ་ད་ལོ་ག་ཚོད་རེ་སྦྱོང་བརྡར་གནང་དགོས་ཀྱི་ཡོད་ན། ཨ་ནི་ཆ་རྐྱེན་གཞན་པ་ག་རེ་ག་རེ་དགོས་ཀྱི་ཡོད་ན། ཆ་རྐྱེན་འདི་དམིགས་བསལ་འདི་ད་གས་དགོས་ཡ་ཡོད་མ་རེད། ད་ཆ་རྐྱེན་ལབ་ན་ད་མིན་ད་འདི་རེད། སོ་སོ་གི་སེམས་པ་བློ་ཐག་ཆོད་དགོས་ར། བློ་ཐག་ཆོད་ས་རྗེས་ལ་འདི་ལས་ལྷག་ཆ་རྐྱེན་ད་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་འདི་ནང་ལོགས་ལ་འཛུལ་དེང་སང་private གང་ཅི་འདི་མང་པོ་དཔེ་ཆེ་ཡོད་རེད། ད་ལྟ་gym དང་འདི་མང་པོ་ཆེ་ཡོད་ར། འདི་ཚོ་ལ་འགྲོ་admission ལེན་join བྱེད། སོ་སོ་གི་སྦྱོང་བརྡར་སྦྱང་ཡ་ལོ་གཅིག་སྦྱང་ཡ་ཡིན་ན་རེད། ཟླ་བ་8སྦྱང་ཡ་ཡིན་ན་རེད། འོ་འདི་འདྲའི་ཟླ་བ་6སྦྱང་ཡ་ཡིན་ན་རེད། ཚང་མ་option མང་པོ་ཡོད་རེད། འདི་ཚོ་ལ་admission འགྲོ་ལེན་བྱས་ནས་སྦྱང་ཐུབ་ན་ཨ་ནི་ལས་སླ་པོ་རེད། དེ་དམིགས་བསལ་གྱི་ཆ་རྐྱེན་འདི་གས་དགོས་ཡོད་མ་རེད། ད་fees སྤྲད་ཐུབ་ཀྱི་ཡོད་ན་ཨ་ནི་འགྲིག་གི་ཡོད་རེད། ལགས་སེ། ཁྱེད་རང་སྒེར་གྱི་ངོས་ནས་ལོ་ག་ཚོད་སྦྱོང་བརྡར་གནང་ཡོད་ན། ང་ལོ་གཉིས། ལོ་གཉིས་ནང་། ལགས་སེ་ལགས་སེ་ལགས་སེ། ཨ་ནི་སྤྱིར་བཏང་ནས་ད་དྲག་རྩལ་ལབ་ཡ་དེ་ཚོ་ཚང་མ་ད་དྲག་པོའི་རྩེད་མོ་རེད་བ། དེ་ནང་ལོགས་ལ་ད་ཅིག་འདི་ལས་སླ་པོ་དེ་འདྲ་ཡོད་མ་རེད་བ། ཨ་ནི་སྤྱིར་བཏང་ནས་ད་ང་ཚོ་སྤྱི་ཚོགས་ག་བ་ཡིན་ནའི་གི་དེ་ནང་ལོགས་ལ་སྐྱེས་པ་མང་ང་འཛུལ་གྱི་ཡོད་རེད་བ། བུད་མེད་ཞེ་དྲག་འཛུལ་མི་འདུག་དེ་ནང་ནས་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་ད་ཕལ་ཆེར་ཁྱེད་རང་གཅིག་པུ་ཆགས་ཀྱི་ཡོད་ས་རེད། བུད་མེད་དེ་ནང་ད་རྩེད་འགྲན་གནང་མཁན། ཕལ་ཆེར་ཡིན་སྲིད་པ་རེད། ཡིན་ན་ཡང་ང་ད་ང་ར་ད་རྩེད་མོ་རྩེ་བྱས་ནས་ཡར་རྒྱ་གར་རྒྱལ་ཡོངས་ནང་སླེབས་བྱས་ནས་ད་མི་ཚང་མ་ཡིས་ཧ་གོ་གོ་ར། འདི་མིན་པ་ཡང་ཁ་ཁ་ཤས་ལ་ཡོད་སྲིད་པ་རེད། ཡང་ཐོན་མ་ཐུབ་འདི་བྱས་ནས་བསྡད་སྲིད་པ་རེད། རྩེད་འགྲན་པ་གཞན་པ་འདི་འདྲ་མཐོང་མྱོང་མེད་པ། མཐོང་མ་སོང་། འདི་དམིགས་བསལ་འདི་འདྲ་མཐོང་མ་སོང་ངས་ད་ལྟ། ཨ་ནི་སྤྱིར་བཏང་ནས་ཁྱེད་རང་རྩེད་མོ་འདི་ལ་ཡ་ད་ཐོག་མ་དབྱིངས་ཞུགས་ཡས་ཅིག་ཡོད་རེད་བ། ང་འདི་རྩེད་མོ་འདི་རྩེ་གི་ཡིན་ལབ། ད་ཁྱེད་རང་འདྲ་བོ་བྱས་ན་རྩེད་མོ་འདི་རྩེ་ཡས་ཀྱི་འདོད་པ་ཙམ་མ་ཟད་ད་སོ་སོ་འདི་ནང་ལ་རྦད་ཁོ་ར་དམིགས་ཡུལ་ཟིན་བྱས་ནས་འཛུལ་བྱས་ད་ཡ་ད་རིམ་པ་ཨོ་སི་སླེབས་བསྡད་ཡོད་རེད་བ། འདི་ནང་ལ་ཁྱེད་རང་ག་ལ་ད་སོ་སོ་གི་རྩེད་མོ་འདི་རྩེ་དགོས་འདུག་བསམ་པའི་བསམ་བློ་དེ་ག་དུས་རྙེད་སོང་། དེའི་ཆུང་ཆུང་ནས་ཁོ་རང་སློབ་གྲྭ་ག་དུས་ཁོ་རང་ནས་དེ་རྩེ་མཁན་འགྲོ་དགོས་ཡོད་ར། མང་ཆེ་ཕྲུ་གུ་བུ་དེ་ཚོ་མཉམ་དུ་རང་འགྲོ་བསྡད་ཡོད། བུ་མོ་འདི་མཉམ་དུ་དམིགས་བསལ་འདི་འགྲོ་མྱོང་མེད་ད་ལྟ་བར་དུ་ར། བུ་མཉམ་དུ་རང་འཚར་ལོངས་བྱུང་རྒྱུ་ད་ནི་བུ་མཉམ་དུ་རང་འཛིང་ཡས་འགྲོ་ད་རྩེད་མོ་རྩེ་ཡས་འགྲོ་ད་འདི་འགྲོ་ཞིག་རེད། ཆུང་ཆུང་ནས་འགྲོ་རྗེས། ཨ་ནི་དཀྱིལ་མ་ལ་འདི་ནི་སློབ་སྦྱོང་ད་ཡ་མ་འདི་བྱས་ཨ་ནི་འདི་བྱས་ཨ་ནི་བྱས་ར་མ་ས་ཨ་ནི་འདི་རྗེས་ལ་ད་སོ་སོའི་ཐག་ཆོད་ད་ཡ་ཐག་ཅིག་བྱས་ད་རྩེ་འོ་འདུག་བསམ་ན་ཁ་སང་2014་ལོ་དེ་ལ་ཨ་ནི་ངའི་ཐག་ཆོད་ཡིན་པ། ད་ང་ད་ག་རང་རྩེ་ཡིན། ང་སྦྱོང་བརྡར་ཡག་པོ་བྱེད། སྦྱངས་བྱས་ཨ་ནི་ལོ་གཉིས་སྦྱངས་བྱས་ཨ་ནི་ཚུར་རང་འཇགས་སླེབས། ཨ་འདི་རྗེས་ལ་ཉེ་ཆར་རང་ད་ལྟ་ལོ་གཅིག་སྔོན་ནས་ད་ནི་སོ་སོ་སོ་གི་ཐག་ཆོད་ད་ང་རང་མང་པ་བུད་མེད་དང་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཡང་གོ་སྐབས་ཅིག་རེད། ཨ་ནི་ག་རེ་ཡིན་ན་རྩེ་ཐུབ་ཀྱི་རེད། འོ་འདི་བསམ་ནས་ཨ་ནི་ང་རང་ཐག་ཆོད་བྱས་ནས་རྦད་ཁོ་ར་འགྲོ་ཤ་ཡིན་པ་འདི་ནང་ལོགས་ལ་རྩེད་མོ་རྩེ་ག་ལ། ལགས་སེ། ཨ་ནི་ཁྱེད་རང་སྤྱིར་བཏང་ནས་རྩེད་འགྲན་པ་ཅིག་ཡིན་པའི་ཆ་ནས་ར་ཁྱེད་རང་གིས་ད་སོ་སོའི་མི་ཚེ་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་དེ་འདྲ་གདོང་ལེན་བྱེད་དགོས་ཁེལ་ཡོད་ན། དཀའ་ངལ་ཤུགས་ཆེ་ཤོས་ལབ་ན་ད་མི་ཚང་མས་ཧ་གོ་བ་རེད། ཕའི་ནན་ཤལ་ལི་དཀའ་ངལ་མང་ཤོས་འཕྲད་ཀྱི་རེད། གཞན་པ་དམིགས་བསལ་གྱི་མེན་ཊལ་ལི་འདི་དཀའ་ངལ་འཕྲད་ཀྱི་མ་རེད། ཁ་ཤས་ལབ་ན་རྒྱ་གར་དེ་ཚོས་སཔོ་ཊི་དཔེ་ཡག་པོ་རེད། རྩེད་མོ་རྩེ་ཐུབ་མཁན་བྱས་ན་གལ་སྲིད་ཡར་འགྲོ་གི་ལབ་མཁན་བྱས་ན་ཁོང་ཚོས་དཔེ་རྒྱབ་རྩ་ཡག་པོ་བྱེད་ཀྱི་རེད། འོ་འདི་ཐོག་ལ་ད་དཀའ་ངལ་འཕྲད་མ་སོང་ར། དམིགས་བསལ་གྱི་ད་དཔལ་འབྱོར་ད་ནི་ཡར་མར་འགྲོ་སོང་བཏང་ཡ་ད་ཡར་མར་འགྲོ་ཡ་ད་འདི་འགྲོ་ཅིག་ཡོད་ར། འོ་འདི་ལ་དཀའ་ངལ་འཕྲད་སོང་། གཞན་པ་དམིགས་བསལ་དཀའ་ངལ་འཕྲད་མ་སོང་། ད་ད་ལྟའི་ཆ་ལ་ཡ་ཁྱེད་རང་ལ་ཁྱེད་རང་གིས་རྩེ་ནས་ད་ཟླ་བ་ཁ་ཤས་ཤིག་འགྲོ་སོ་སོ་ལ་ད་མིང་འདྲ་བོ་ཅིག་ག་ལ་གང་འཚམ་རག་ཡོད་རེད་བ། འདི་བྱས་ཆུ་དུས་ད་ལྟའི་ཆ་ལ་ཁྱེད་རང་ལ་ད་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱེད་མཁན་དེ་འདྲ་བྱུང་སོང་བས། དཔལ་འབྱོར་ཐོག་ནས་རོགས་པ་བྱེད་མཁན་མང་ཆེ་ངའི་རྒྱ་གར་རོགས་པ་དེ་ཚོ་རེད། འཆམ་པོ་དེ་ཚོ་ཡོད་རེད། འོ་འདི་བྱས་ཨ་ནི་ད་ལྟ་བོད་པ་རོགས་པ་ཁ་ཤས་ཤིག་ཡོད་ཕྱི་རྒྱལ་ཁག་དེ་བསྡད་མཁན། ཁོང་ཚོས་ཀྱིས་ཨ་ནི་ད་རོགས་པ་འདྲ་བོ་བྱས་ནས་ད་ག་ལ་བ་ཙམ་ད་ད་ལྟ་བར་དུ་བསྡད་བར་དུ་སླེབས་རེད་ཁོ་རང་ཚོ་གིས། ལགས་སེ། ཨ་ནི་སྤྱིར་བཏང་འདི་ཞུ་དགོས་བསམ་སོང་། ད་བསྟན་འཛིན་པད་མ་ལགས་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་སྔོན་མ་ད་དྲག་རྩལ་གྱི་རྩེད་འགྲན་ནང་མ་ཞུགས་སྔོན་ལ་ཡ་ཨ་ནི་འཛིན་གྲྭ་12་ཐོན་ནས་ཁོ་རང་གིས་ད་ཅན་དི་གར་གྲོང་ཁྱེར་བ་དེ་ནས་ད་BA ཇར་ནལ་ལི་ཛམ་ལབ་ནས་ད་གསར་འགོད་པའི་གི་སློབ་སྦྱོང་ཐོག་ལ་ཡ་ད་རབ་འབྱམས་པའི་གི་དེ་ཐོན་གནང་ཡོད་རེད། ད་ག་ནང་བཞིན་ཁོ་རང་གིས་ད་ལོ་གསུམ་རིང་ག་ལ་ཡ་ད་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡ་ད་གསར་འགོད་པའི་ཕྱག་ལས་གནང་མྱོང་ཡོད་རེད་བ། དེ་བྱས་ཆུ་དུས་ད་སྤྱིར་བཏང་ནས་མི་མང་པོ་ཞིག་གིས་ད་ཁྱེད་རང་སྐོར་ལ་གནས་ཚུལ་ཐོས་པ་དང་ལམ་སང་ཁོ་རང་འདི་ལབ་ཀྱི་འདུག་ད་གསར་འགོད་པའི་གི་ཕྱག་ལས་ལོ་གསུམ་གནང་ས་ཡོད་ཤོད་ལོ་ཧོབ་ཏ་ག་ལ་དྲག་རྩལ་ལས་དུས་རྦད་མ་འདྲ་བ་ཞིག་བྱས་ཆུ་དུས་ག་ལ་ད་འདི་ལ་ཡ་འགྱུར་བ་ག་རེ་བྱས་ནས་བཏང་ཡིན་ན་ལབ་དྲི་བ་དེ་ཚང་མ་སླེབས་དང་ངའི་སེམས་པ་ནང་ལ་ནི་དང་ཤོས་འོ་འདི་སླེབས་སོང་ར། འདི་ལ་དེ་ཁྱེད་རང་འོ་འདི་རྒྱུ་མཚན་ག་རེ་ཡིན་ན། དེ་རྩེད་མོ་རྩེ་འདི་ག་ལ་བར་ད་ནིའུ་སི་པེ་པར་ནང་ལས་ཀ་བྱས་དེ་རྒྱ་གར་གྱི་ད་གསར་འགྱུར་ད་ཧིན་དི་ནིའུ་སི་པེ་པར་ནང་ད་ཕལ་ཆེར་དང་པོ་འགྲོ་ཞིག་རེད། ཨ་ནི་ད་ལས་ཀ་དེ་བྱེད་དུས་ཙམ་པ་ལ་ང་རང་དཔའ་བོ་ཡོད་ད་བོད་པ་ཡིན་ལབ་ནས་ད་ལས་ཀ་ཅིག་བྱེད་དགོས་ར། ཨ་ནི་བོད་པའི་ཐོག་ལ་སེམས་པ་རྣམ་དག་བྱས་ནས་ད་གསར་འགྱུར་ག་རེ་ཡིན་ནས་བྲིས་ཀྱི་ཡོད། ད་སོ་སོའི་ཐོག་ནས་100%་སྤྲད་ཐབས་ཤེས་བྱེད་ཀྱི་ཡོད། ཡིན་ནའི་ཁ་ལོ་ང་ཚོ་ད་བོད་པ་སྤྱི་ཚོགས་ནང་ལོགས་ལ་ཡང་རྒྱ་གར་མཉམ་དུ་ལས་ཀ་བྱེད་ན་མ་དགའ་ཡ་བྱེད་ཀྱི་འདུག་ཁོ་རང་ཚོ་གིས། རྒྱ་གར་མཉམ་དུ་འགྲོ་བ་བྱེད་ན་ཇ་ཞིག་བཏུང་ནས་སྐད་ཆ་བཤད་བསྡད་ནས་ཨ་དེ་ར་ངས་འཁྲུག་གོ་རེད། དེ་ར་ངས་དེ་འདྲ་དེ་འདྲ་བྱེད་གོ་རེད་ལབ་ནས་ཡང་ཡ་ལ་མང་པོ་སུ་དུ་བཙུགས་ཀྱི་འདུག་བཙུགས་དུས་ཙམ་པ་ལ་ཨ་ནི་འདི་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་གིས་འདི་བྱེད་ཐུབ་ཀྱི་མི་འདུག་ཀོན་ཊི་ནིའུ་ད་ག་ལ་བ་རེད། འདི་སྒང་ལ་གསར་འགྱུར་རང་ལ་ལས་ཀ་བྱེད་དགོས་བསམ་མེད་ལ་ར་ཡ་ད་ག་ལ་བ་སེམས་ཤུགས་ཆག་འགྲོ་གི་འདུག་མ། ཁ་ཤས་ནང་ན་བོད་པ་སྤྱི་ཚོགས་ལ་ཆུང་ཆུང་རེད། ཨ་ནི་ཁ་མང་པོ་བཏང་མཁན་འདུག་ཡ། ཁ་ཤས་ནང་ན་སྐྱོན་སྒྲུང་འདི་ཡོད་འདུག་ཡ། འདི་མཉམ་དུ་འགྲོ་གི་འདུག་འདི་མཉམ་དུ་འགྲོ་གི་འདུག་ཨ་ཨེ་འདི་རེད་ཨེ་འདི་རེད། ཨ་ནི་དགོང་དག་མཚན་ལ་འགྲོ་གི་འདུག་འགྲོ་གི་མི་འདུག་ཨེ་འདི་འགྲོ་སྐད་ཆ་འགྲོ་ཞིག་མང་པོ་ཞིག་བྱུང་ཡོད་རེད། དེ་བྱུང་ནས་ཨ་ནི་ང་རང་གི་ཕེ་མི་ལི་ནང་ལོགས་ལ་ད་ཡ་མ་མང་པོ་འགྲོ་ཅིག་འདི་བྱུང་ཡོད་རེད། པར་སོ་ནལ་ནང་ལོགས་ལ། ད་མི་གི་བཤད་པའི་ལས་སླ་བོ་རེད། ཁ་བཏང་ཡ་ལས་སླ་བོ་རེད། ལས་ཀ་ང་ཚོས་བྱེད་དགོས་རེད། གསར་འགྱུར་པ་ལབ་ན་ཚང་མ་མཁྱེན་གསལ་རེད། 24 hours active བསྡད་དགོས་ཡོད་པ་རེད། རྒྱ་གར་གྱི་གསར་འགྱུར་ད་གཞན་པ་གསར་འགྱུར་འདྲ་གི་མ་རེད་བ། ཁོང་ཚོ་གིས་ག་རེ་ལབ་ན་བྱེད་དགོས་ཡོད་པ་རེད། འོ་འདི་འདྲ་འགྲོ་ཤག་འོ་འདི་འདྲའི་ཐོག་ལ་སྤྱི་ཚོགས་ཀྱི་ཐོག་ནས་དཀའ་ངལ་མང་པོ་འཕྲད་སོང་ར། ཨ་ནི་ད་འདི་རྗེས་ལ་ནི་བསམ་བློ་ཞིག་འཁོར། ད་སྔོན་མ་ང་རང་གི་རྩེད་མོ་རྩེ་འདུག་ཨེ་འདྲ་འགྲོ་ཅིག་ང་རང་ད་གསར་འགྱུར་ལས་ཀ་བྱས་ནས་ང་རང་བོད་དོན་ཐོག་ལ་ང་གལ་སྲིད་དམིགས་བསལ་ཡིན་ནས་གལ་བྱེད་ཐུབ་ཀྱི་མི་འདུག་དེ་ཚོ་ད་ཉི་མ་གཅིག་ང་རང་ཁ་ལོ་སེམས་ཤུགས་ཆག་བྱས་ནས་ང་རང་མེད་པ་ཆགས་ས་རེད་བསམས། འདི་རྗེས་ལ་ནི་ང་རང་གི་རྩེད་མོ་དེ་ཨིན་ཊ་རེ་སི་ཡོད་རྒྱུ་ཅིག་ཡོད་རེད་སྔོན་མ། ད་ད་ག་རང་ལ་མུ་མཐུད་ནས་འགྲོ་བཞག་ན་མ་འོངས་པ་ཡང་བོད་པ་མང་པོ་ཅིག་ལ་ཕན་ཐོགས་རེད་བསམ་ནས་ཨ་ནི་དེ་རྩེད་མོ་དེ་ནང་ལོགས་ལ་འཛུལ་བཞག་ཡིན་པ་ཨེ་འདྲ་འགྲོ་ཅིང་། ཁྱེད་རང་འདི་སྔོན་ལ་གསར་འགོད་པ་གི་ཨ་འདི་ལས་ཀ་བྱེད་ཡས་ཅིག་ཡོད་རེད་བ། དེ་ཡིས་ཁྱེད་རང་རྩེད་འགྲན་འདི་ནང་ལ་ཞུགས་ཡས་ལ་ཕན་ཐོགས་འགྲོ་གལ་བྱུང་སོང་། ཧོ། དཔེ་མང་པོ་ཕན་ཐོགས་ཡོད་རེད། ག་ཅི་ལབ་ན་གསར་འགོད་ལས་ཀ་བྱེད་དུས་ཙམ་པ་ལ་རྒྱ་གར་གྱི་མི་སེར་མང་པོ་ཡོད་ཀྱོག་ངོ་ཤེས་པ་མང་པོ་ཆགས་འགྲོ་གི་ར། ལྡི་ལི་གི་ད་གསར་འགོད་པ་དང་དེ་ཚོ་ཡིན་ན་རེད། ག་བ་ཡིན་ན་ངོ་ཤེས་པ་མང་པོ་ཆགས། ཨ་ནི་འདི་ཐོག་ནས་ཨ་ནི་སྐད་ཆ་ཕར་བཤད། དེ་འདྲ་རྩེད་མོ་ཚོ་རྩེ་ཡོད་ན་ཨ་ནི་ག་འདྲ་རེད་ག་འདྲ་རེད་ལབ་ནས་སྐད་ཆ་མང་པོ་ཞིག་བྱུང་ཡོད་རེད། བྱུང་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་གི་ས་ཆ་ཨེ་འདྲ་འདྲ་ཡོད་རེད་ལབ་ནས། དེ་དུས་ཁོ་རང་ཚོ་གི་གཞུང་གང་ཅིའི་ཨེ་ཀེ་ཌེ་མི་འདྲ་བོ་བཏོན་ས། གཞུང་གི་ཨེ་ཀེ་ཌེ་མི་བཏོན་དུས་ཙམ་པ་ལ་ཨ་ནི་ཁྱོད་རང་ཚོ་ད་ལྟ་རྒྱ་གར་མི་སེར་ཡོད་མ་རེད། བོད་པ་རེད་ལབ་ནས་རྩེ་ཆོག་གི་མ་རེད་ལབ་ནས་ལབ་རེད། ཨ་ནི་འདི་ལབ་དུས་ཙམ་པ་ལ་ཨ་ནི་རྗེས་ལ་སྒེར་པ་གང་ཅི་ནི་མང་པོ་འདུག་ལབ་ས། ཨ་ནི་འདི་རྗེས་ལ་ནི་སྒེར་པ་ཐོག་ནས་ནི་འཛུལ་ཡོད། ནི་ད་ལྟ་བར་དུ་བསྡད་བར་དུ་སླེབས་རེད། གསར་འགོད་ལས་ཀ་གཡུག་དགོས་དེ་འདྲ་གཅིག་བསྡད་དེ་ཡིན། ཉི་མ་ཚར་ཞིག་རྡ་རམ་ས་ལ་ད་ད་ལྟ་ཚེས་གྲངས་དང་འདི་གས་དྲན་གྱི་མི་འདུག་ར་ཡ། ནིའུ་སི་ཅིག་བྲིས་རེད། ད་ངེད་ཀྱིས་བོད་པ་བུ་ཁ་ཤས་ཤིག་ཨ་རག་འདྲ་བོ་བཏུང་ཕྱིན་ལམ་ཁ་ལ་བསྡད་བྱས་ནི་ཡར་མར་བུ་མོ་ལ་བརྙས་འདྲ་བོ་བཙལ་ཕྱིན་བསྡད་ཀྱི་འདུག་ད་ནིའུ་སི་ད་ངེད་ཀྱིས་བྲིས་རེད་ར། པར་ད་རྒྱག་མཁན་ང་མ་རེད། པར་རྒྱག་མཁན་མི་གཞན་པ་ཅིག་གིས་པར་རྒྱག་རེད། པར་གྱི་འདི་ག་གཙང་མ་ཐེབས་ཡོད་མ་རེད། ད་བོད་པ་ཕྲུ་གུ་དེ་ཚོ་ང་ལབ་དགོས་རེད། ཁོ་རང་བཏུང་བསྡད་མཁན་དེ་རེད་འདུག་ནམ་རྒྱུན་ནས་ཡར་མར་བཏུང་བསྡད་མཁན་དེ་རེད་ཤག་ར། ཁོ་ཚོས་ཡང་ད་ང་ལ་འདི་ལབ་ཡོད་ཅོ། ཁྱོད་རང་ཚེ་སྲིད་མ་ཁྱོད་རང་བོད་པ་གི་མིང་ཆད་བཟོ་གི་འདུག་ད་ལབ་ནི། བོད་པ་ཁ་ཤས་ཡང་མ་བཏུང་མཁན་དེ་ཚོས་གིས་ང་ལ་ཝར་ནིང་དཔེ་མང་པོ་སྤྲད། ཁྱོད་རང་ཚེ་སྲིད་མ་ཞིག་རྒྱ་གར་གང་ཅི་འདི་ར་ནི་ཞུ་ཡི་ར་ཡིན་བསམ་གི་འདུག་ལབ་ཀྱི་འདུག་ཁྱོད་རང་། འདི་བྱས་ཡོང་མ་རེད། ད་བོད་པ་རེད། ད་ཁྱོད་རང་བོད་པ་མིང་ཆད་བཟོ་གི་འདུག་ད་རུ་ལབ་ཡོད་ཅོ། འདི་རུ་ལབ་ལབ་ཟླ་བ་གཅིག་འདྲ་བོ་འགྲོ་རེད། ཨ་ནི་ངེད་ཀྱི་ཨེ་ཌི་ཊར་ལ་སྐད་ཆ་བཤད་དུས་ཙམ་པ་ལ་ཁོ་རང་གིས་ད་ཨེག་ཤན་ལེན་དགོས་རེད་ལབ། ད་ཀམ་པི་ལེན་འདྲ་བོ་བྱས། ཡིན་ནའི་ངས་ཀམ་པི་ལེན་བྱས་མེད། ག་ཅི་ལབ་ན་ང་ཚོ་བོད་པ་ཅིག་རེད། ཨ་ནི་དེ་འདྲས་བྱེད་དུས་ཙམ་པ་ལ་གོང་ས་སྐྱབས་མགོན་རིན་པོ་ཆེའི་མཚན་སྙན་བསྡུས་འགྲོ་གི་ར། དེ་བསམ་བློ་ཞིག་བཏང་ནས་ངེད་ཀྱིས་ཁེ་གོ་བྱས་མེད། བཞག་བཞག་མ་བློ་ཕམ་གྱི་རེད་གསུངས། ཁེ་གོ་བྱས་མེད། ཨ་ནི་ཉི་མ་ཅིག་ཡང་མེག་ལོ་ལ་དེ་དུས་པྲི་ཡང་ཀ་ཅོ་པྲ་སླེབས་རེད། མེ་རི་ཀོམ་ཤུ་ཊིང་འདྲ་བོ་བྱེད་ཀྱི་ཡོད་རེད་འདི་ལ། དེ་དུས་ཙམ་པ་ལ་ང་དེ་གར་ནེཊ་འགྲོ་གི་མི་འདུག་ཨ་ནི་སའི་བར་ཀེ་ཧྥེ་ལ་འགྲོ་ཡིན་པ། ཨ་ནི་ཚུར་ཡོང་དུས་ཙམ་པ་བོད་པ་ཕྲུ་གུ་དེ་ཚོ་ཡང་ནང་ལོགས་ལ་འཛུལ། ཨ་ནི་ང་ལ་ཚིག་སྡུག་ཅག་བེད་སྤྱོད་བཏང་ཡས་ཅོ། ཚིག་སྡུག་ཅག་འདི་བེད་སྤྱོད་བཏང་ཆ་ནི་མ་ཤོད་ལབ་ཡས་དང་། ཨ་ནི་མེག་ལོ་དཀྱིལ་མ་ལ་ལག་པ་རྒྱག་ཡས་འདྲ་བོ་དང་ཨེ་འདྲ་འདྲ་བོ་ཅིག་ཡང་བྱུང་ཡོད་རེད། འོ་དེ་བྱུང་ནས་ཨ་ནི་ང་དེ་དུས་ངས་བོད་པ་ཡིན་སུ་ཡིན་ན་ནི་ངས་ཁེ་གོ་རྩིས་མེད། ཨ་ནི་ཁོང་ཚོ་ལ་ཉི་མ་དྲུག་རིང་ག་རི་མའིན་ཌི་རུམ་ནང་ལ་བླུགས་བཞག་ཡིན་པ། གསར་འགོད་ཨེ་འདྲ་འདྲ་བོ་དཀའ་ངལ་འདྲ་བོ་མང་པོ་བྱུང་། ཨེ་འདྲ་བྱུང་དུས་ཙམ་པ་ལ་ནི་མི་གིས་ཇ་ཇི་དཔེ་ཞུ་བྱེད་ཀྱི་འདུག་དཀའ་ངལ་འཕྲད་ཀྱི་འདུག་ལ་ལྟ་གི་མི་འདུག་ཡར་འགྲོ་རྒྱུ་དང་མར་འགྲོ་རྒྱུ་དེ་ཚོ་ལ་ཡང་རྩ་ཆེ་བརྩི་གི་འདུག་ཨེ་འདྲ་བྱས་ཡོད་མ་རེད་བསམ་གྱི་འདུག་ངས་སྤྱི་ཚོགས་ནང་ལོགས་ལ་ར། གལ་སྲིད་གཅིག་ཡར་རྒྱས་འགྲོ་གི་འདུག་ན་ར་རོགས་པ་བྱེད་དགོས་གལ་ཆེན་པོ་རེད། ཇ་ཇི་བྱས་ཡོད་མ་རེད། ལགས། ལགས་སེ། ཨ་ནི་ད་སྤྱིར་བཏང་ད་ལྟའི་ཆ་ལ་ཁྱེད་རང་གི་ཕྱག་ལས་གཙོ་བོ་དེ་ག་རེ་ཆགས་ཡོད་ན། རྩེད་མོ་འདི་རང་ཆགས་ཀྱི་ཡོད་རེད། ཡང་དེ་མ་ཡིན་པ་ཁྱེད་རང་གསར་འགོད་པའི་ཕྱག་ལས་ཡང་ད་མུ་མཐུད་གནང་གི་ཡོད་རེད། ག་འདྲ་རེད། གསར་འགོད་པ་གི་ལས་ཀ་ད་ད་ལྟ་བྱེད་ཀྱི་མེད། ཡིན་ནའི་གསར་འགོད་དེ་ཚོ་འབྲེལ་བ་ད་ཡོད། ཁ་ཤས་མཚམས་མཚམས་ཡང་བོད་པའི་ཐོག་ལ་ནིའུ་སི་འདི་འདྲ་བོ་རེད་ཤག་འདི་འདྲ་བོ་རེད་ཤག་ག་འདྲ་རེད་ལབ་ན་ཡང་ང་རང་ཧ་གོ་གི་ཡོད་ན་ངས་ཁོ་རང་ཚོ་ལ་ལབ་ཤེས་ཀྱི་ཡོད། ཨེ་འདྲ་འདྲ་བོ་ཞིག་ད་ད་ལྟ་ད་མུ་མཐུད་ནས་རྩེད་མོ་རང་ལ་དོ་སྣང་སྤྲད་དེ་ཡོད། ག་ཅི་ལབ་ན་བུད་མེད་མང་པོ་ཞིག་ང་ལ་རེ་བ་ཡི་རྒྱག་གི་ཡོད་རེད། ད་མ་འོངས་པ་ད་ཅིག་ཡག་པོ་ཆགས་འགྲོ་གི་རེད། མང་པོ་ཅིག་ལ་གོ་སྐབས་རག་འགྲོ་གི་རེད། འདི་བསམ་བློ་བཏང་གི་ཡོད་རེད། ཨ་ནི་འོན་ཅི་ནས་ད་ང་མུ་མཐུད་ནས་ད་ག་རང་སྒང་ལ་བྱེད་བཞིན་ཡོད། ད་ལྟ་པྲེག་ཊིས་ད་ཚང་མ་སྒང་ལ། ལགས་སེ། ཨ་ནི་ང་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ཁྱེད་རང་ལ་ད་ཁྱེད་རང་གི་གསར་འགྱུར་དེ་གའི་མང་པོ་ཅིག་ཐོན། ད་ཁྱེད་རང་ལ་གསེར་གྱི་རྟགས་མ་རག་དངུལ་གྱི་རྟགས་མ་རག་ད་ད་ལྟའི་ཉེ་ཆར་ཟངས་ཀྱི་རྟགས་མ་རག་འདི་བྱས་བྱེད་དུས་ག་ལ་ད་འདི་གི་གསར་འགྱུར་ནང་མང་པོ་ཅིག་ཁྱབ་བསྡད་ཡོད་རེད་བ། ཨ་ནི་ཨེ་འདྲའི་རྩེད་མོ་ནང་ལ་དབྱིངས་ཡོད་མཁན་གྱི་བུད་མེད་གཞན་པ་དེ་འདྲ་ཡིས་ཁྱེད་རང་རྩར་སླེབས་ནས་ཡང་ཅིག་ཨེ་འདྲའི་དབྱིངས་སྟོན་མཁན་དེ་འདྲ་བྱུང་སོང་ངས། ག་འདྲ་བྱུང་རེད། ད་ལབ་ན་ད་ཨེ་འདྲ་འདྲ་བོ་ཨེ་འདྲ་གི་དམིགས་བསལ་ཨེ་འདྲ་ད་གང་བྱུང་མ་སོང་། ངས་ཕེ་སི་བུག་ནང་ལ་ད་མིང་ད་ལབ་ཡ་མེད་ར། ཨ་ནི་ཁོ་རང་གིས་དེ་དུས་ང་དཔེ་མེ་ཆི་ཡར་མར་བི་ཟི་ཆགས་ནས་བསྡད་དུས། ཨ་ནི་ཁོ་རང་གིས་ད་ག་ལབ་དགོས་རེད། ཕི་རེན་ཌི་ཅིག་ཨེག་སེབ་བྱས་ཚར་བའི་རྗེས་ལ་ཡང་ཁོང་ཚོ་གིས་ཅེ་ཊིང་མང་པོ་ཅིག་བྱེད་ཀྱི་རེད་བསམ་ནས་རེ་བ་རྒྱག་གི་འདུག་བོད་པ་ཕྲུ་གུ་དེ་ཚོ་རེ་བ་རྒྱག་གི་འདུག་ཡ། ཨ་ནི་ཅེ་ཊིང་བྱེད་དུས་best of luck འདི་རེད། ཨ་ནི་ངེད་ཀྱི་པར་དེ་ཚོ་ཚང་མ་ཡར་མར་ཊེག་འདྲ་བོ་བྱས་ཁོ་རང་གི་པེ་ཇི་ནང་ལོགས་ལ་བཀྲམ་བཞག་ར། བཀྲམ་དུས་ཙམ་པ་ལ་འདི་རྗེས་ལ་ནི་ངེད་ཀྱིས་ལན་རྒྱག་ཡོད་མ་རེད། ད་ཁོ་རང་གིས་སྐད་ཆ་དྲིས་བཞག་ང་ལ། འདི་ག་འདི་ག་འདི་བྱེད་དགོས་རེད་ལབ་ནས་སྐད་ཆ་དྲིས་བཞག་ཡ། འདི་ངས་ནས་ངེད་ཀྱིས་གཙང་མ་གཙང་རྐྱང་ལབ་ཡོད་རེད། ངས་ཕེ་སི་བུག་ནང་ལ་བྲིས་ཡོད་རེད། ངས་ཨེ་ཀེ་ཌེ་མི་ཨེ་འདྲ་ཨེ་འདྲ་ཡིན། ཨ་ནི་ཁྱོད་རང་སྦྱང་དུ་འགྲོ་ཡོད་ན་ཨེ་འདྲ་འགྲོ་བྱས་ན། ཨ་རིའི་རླུང་འཕྲིན་ཁང་གི་ད་ལྟ་ཝོའི་སི་མེ་སེ་ཇི་ནང་ལ་ངེད་ཀྱིས་ད་ག་རང་ཁོ་རང་ལ་བཤད་ཡོད་རེད་ར། ཁོ་རང་གིས་ང་ལ་ག་རེ་ལབ་ན་ཨེ་འདྲ་འགྲོ་བྱེད་འདོད་ཡོད་ཨེ་འདྲ་འགྲོ་དྲིས་ཤག་ང་རི་པི་ལའི་རྒྱག་ཡ་རག་མ་སོང་། ཉི་མ་གཅིག་གཉིས་ལེཊ་ཆགས་ཤག་ཨ་ནི་ཁོ་རང་གིས་ག་རེ་ལབ་ཤག་ལབ་ན། ཁྱོད་དཔེ་ཨེ་ཊི་ཊིའུ་ཌི་དཔེ་འདུག་ཁྱོད་ཡག་པོ་མི་འདུག་མི་ཡག་པོ་མི་འདུག་ལབ་ཡ་བྱས་ཡ། ཨ་ནི་འདི་རྗེས་ལ་ཨ་ནི་ཚིག་སྡུག་ཅག་དཔེ་བེད་སྤྱོད་བཏང་ཤག་འདི་ནང་ལོགས་ལ་ར། ཁྱོད་རང་འདི་རེད་འདི་རེད་ལབ་ནས་སྡུག་ཅག་བེད་སྤྱོད་ཚིག་མང་པོ་བེད་སྤྱོད་ད་ལབ་ནས་ངོ་ཚ་གི་འདུག་ར། ཨེ་འདྲ་འདྲ་བོ་ཞིག་བཏང་ཤག་ཨེ་འདྲ་འདྲ་བོ་བྱུང་ཟེར། གཞན་པ་དམིགས་བསལ་གྱི་ད་ཁ་སང་ཉེ་ཆར་རང་ད་ལྟ་RC གི་སའིན་རྒྱག་ག་འགྲོ་དུས་ཙམ་པ་ལ་ཡང་ སྤུ་གུ་ཅིག་བོད་ནས་སླེབས་མཁན་འདྲ་བོ་ཅིག་ཡིན་ས་རེད། ཨ་ནི་ཁོ་རང་གིས་ད་ང་ཁྱོད་རང་རྩེད་མོ་འདི་འདྲ་རྩེ་གི་ཡོད་ལབ་ནས་དགའ་བོ་དཔེ་བྱུང་སོང་ལབ་ནས་ཤོག་གུ་ནང་ལ་ཡི་གེ་འདྲ་བོ་བྲིས་ནས་སྤྲད་ཤག་ར། ཨ་ནི་བྱུང་ན་ཨ་ནི་མ་འོངས་པ་ཨ་ནི་བོད་སྡོད་བུ་མོ་འདི་ཡོད་ན་དེ་ཚོ་ལ་དེ་ཞིག་རྒྱབ་སྐྱོར་བྱེད་ཐུབ་ན་ཡག་པོ་འདུག་ལབ་ནས་ཨེ་འདྲ་འདྲ་བོ་ཞིག་བྱུང་། དེ་གས་ཁྱེད་རང་ལ་ཡང་སེམས་ཤུགས་སྤར་ཡས་འདི་ལ་ཕན་ཐོགས་སོང་། ད་སེམས་ཤུགས་ལབ་ན་གཅིག་ད་མིན་ད་སོ་སོའི་སེམས་པ་རེད་དོ། ཡ་མི་གིས་ལབ་པ་ཙམ་གྱིས་ཕར་ཆོག་ཆོག་མི་གིས་ལབ་པ་ཙམ་གྱིས་ཆ་ཆོག་ཆོག་ད་ཡོད་མ་ར། མིན་ད་ང་རང་སེམས་པ་སྐད་ཆ་ཉན་གི་ངའི་སྐད་ཆ་སེམས་པ་སྐད་ཆ་ག་རེ་ལབ་ཡོད་ན་ང་འོ་དེ་རང་ལ་ཐག་ཆོད་ཀྱི་ཡོད། དང་། ཨ་ནི་ད་དེ་ནས་ད་ཁྱེད་རང་འདྲ་བོ་ཆ་བཞག་ན་སྔོན་མ་རྒྱ་གར་གྱི་སྤྱི་ཚོགས་ནང་ལ་ཡ་དེའི་ནང་ནས་ད་ཁྱེད་རང་ད་རྒྱ་གར་གྱི་སྐད་ཡིག་གི་བརྒྱུད་ལམ་ནང་ལ་ཡ་ད་ཕྱག་ལས་གནང་མཁན་བོད་པ་ཐོག་མ་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ལྟ་ཁྱེད་རང་དྲག་རྩལ་གྱི་རྩེད་འགྲན་དེ་ནང་ལོགས་ལ་གི་ད་ཚང་མ་རྒྱ་གར་གྱི་ཁོར་ཡུག་ནང་བསྡད་བསྡད་ཀྱི་ཡོད་རེད་བ། དེའི་ཁོར་ཡུག་དེ་ནང་ལ་ད་ལས་ཀ་བྱས་འདི་བྱས་པའི་སྐབས་སུ་ཉམས་མྱོང་འདྲ་བོ་ཅིག་གསུང་རོགས་གནང་། ག་རེ་ན་ང་ཚོ་བོད་པ་མང་པོ་ཅིག་མང་ཆེ་བོད་པ་རང་གི་སྤྱི་ཚོགས་ནང་བསྡད་བསྡད་ཀྱི་ཡོད་རེད་བ། རེད་རེད། ད་ཁྱེད་རང་སྤྱི་ཚོགས་གཞན་པ་ཞིག་ནང་ལ་བསྡད་བྱེད་དུས་སྐབས་དེ་ཡི་ཉམས་མྱོང་འདྲ་བོ་དེ་ག་འདྲ་བྱུང་སོང་། དྲི་བ་འདི་ཡག་པོ་འདུག་ག་ཅི་ན་ང་ཚོ་བོད་པ་མང་ཆེ་རྒྱ་གར་མི་ཤེས་མདོག་བོར་བྱེད་ཀྱི་མི་འདུག་སྐད་ཆ་བཤད་མདོག་བོར་བྱེད་ཀྱི་མི་འདུག་ཁོང་ཚོས་སྐད་ཆ་བཤད་ལ་ཨ་དེ་ཚོ་འདི་རེད་དེ་ཚོ་འདི་རེད་ལབ་མ་རབས་རེད་དེ་ལབ་ཡ་ཞིག་འདུག་ཨེ་འདི་རྩ་བ་ཉིད་ནས་ཡོད་མ་རེད། ང་ད་ལྟ་བར་དུ་ག་རེ་བྱས་ནས་རྒྱ་གར་གྱི་རྒྱབ་སྐྱོར་བྱེད་བཞག་ཡོད་མ་གཞི་ང་དམིགས་བསལ་གྱི་རྒྱབ་སྐྱོར་གཞན་པ་གི་བྱེད་མྱོང་མེད། རྒྱ་གར་བྱེད་པ་ནང་བཞིན། ད་ང་ཚོ་རྒྱ་གར་སྤྱི་ཚོགས་ཀྱི་ནང་ལོགས་ལ་བསྡད་དུས་ཙམ་པ་ལ་རྒྱ་གར་གྱིས་ང་ཚོ་ལ་འདི་ག་ཅིག་གོ་སྐབས་སྤྲད་རེད། ཁྱོད་རང་ཨོ་པན་ཁོ་ར་འགྲོ་ཆོག་གི་ཡོད། ད་འདི་བྱེད་ཆོག་གི་ཡོད། བཀག་སྡོམ་བཅས་ཡོད་མ་རེད་འདི་སྒང་ལ། ཨ་ནི་ང་རང་རྩེད་མོ་རྩེ་དུས་ཡིན་ན་རེད། ནིའུ་སི་གི་གསར་འགྱུར་ལས་ཀ་བྱེད་དུས་ཡིན་ན་རེད། ཚང་མ་ང་ལ་རྒྱ་གར་རང་གིས་རོགས་པ་བྱེད། ནིའུ་སི་ནང་ལོགས་ལ་བླུག་རོགས་བྱེད། ལས་ཀ་གི་འཚོལ་རོགས་བྱེད། ཚང་མ་ཨེ་འདྲ་རོགས་བྱེད་ནས་ད་ཡ། རྒྱབ་སྐྱོར་ག་ལ་གང་འཚམ་དཔེ་ཡག་པོ་སྤྲད་སོང་། ད་ལྟ་རྩེད་མོ་ནང་ལོགས་ལ་ད་ག་རང་རེད། ངེད་ཀྱི་ཀོ་ཆི་ཡིན་ན་རེད། དགེ་རྒན་ཡིན་ན་རེད། ཚང་མ་གིས་ད་ཁྱོད་རང་ཡག་པོ་བྱེད་ཐུབ་ས་རེད། ད་ཁྱོད་རང་མུ་མཐུད་ནས་རྩེ་དགོས་རེད། ད་སེམས་ཤུགས་མ་བཅག་མཁན་ད་ཅི་མེད། སེམས་ཤུགས་སྤར་མཁན་མ་གཞི་བཅག་མཁན་མེད། ཨ་ནི་ད་འོ་འདི་བསམ་གྱི་ཡོད་དུས་བོད་པ་རྒྱ་གར་མཉམ་དུ་ག་ཐུབ་ཚོད་མཐུན་ལམ་བྱེད་ཐུབ་ན་ཨ་ནི་སོ་སོའི་བོད་པ་མི་ཡིན་ན་ལ་ཁེ་ཕན་ཡོད་རེད་བསམ་གྱི་འདུག་འདི་རུ་བཞིན་ཉམས་མྱོང་དང་འདི་ཡག་པོ་དཔེ་བསགས་སོང་། ཨ་ནི་དེ་ནས་ང་འདི་ཅིག་བཀའ་འདྲི་ཞུ་བསམ་སོང་བསྟན་འཛིན་པད་མ་ལགས། ཨ་ནི་ད་སྤྱིར་བཏང་ནས་མི་སུ་ཡིན་ནའི་གི་སོ་སོའི་གི་གདོང་པ་དེ་དཔེ་གལ་ཆེན་པོ་བརྩི་གི་འདུག་ཨ། སོ་སོའི་གི་ད་འདི་ནང་ནས་ལྷག་པར་དུ་བུད་མེད་ཡིན་ན་ད་དེ་བས་གི་ད་གདོང་པ་དཔེ་གལ་ཆེན་པོ་བརྩི་གི་རེད། ཨ་ནི་ཁྱེད་རང་ཚོ་གི་ད་དྲག་རྩལ་རྩེད་འགྲན་ནང་ལོགས་ལ་ཕར་ཚུར་གཞུ་རེས་བཏང་དགོས་རེད། འབུད་རྒྱག་བཏང་རེས་བརྩི་གི་རེད། ད་འདྲ་མི་འདྲ་ཡོད་རེད་བ། ད་གྷི་རེབ་ལིང་ལབ་ནས་བོད་སྐད་འདི་ཡིན་ན་རེད། ད་ཀིག་བོག་སིང་ལབ་ནས་ད་གཞུ་རེས་ད་ཁ་ཚང་མ་ནང་ལོགས་ལ་ཡ་ད་སོ་སོ་གདོང་པ་ལ་རྨ་ཆེན་ཆགས་ཡ་ད་ཨ་ནི་ཉེན་ཁ་དཔེ་ཡོད་རེད་བ། ཨ་ནི་འདི་ལ་དེ་ཁྱེད་རང་བུད་མེད་ཅིག་ཡིན་པའི་ཆ་ནས་འོ་དེ་འདྲའི་སེམས་ཁྲལ་ལངས་གི་མི་འདུག་དེ་འདྲའི་སེམས་ཁྲལ་ལངས་གི་མི་འདུག་ང་བུད་མེད་ཅིག་ཡོད་ཙང་རེད། ང་རང་ལ་འགན་ཆེན་པོ་ཅིག་ཡོད་བསམ་གྱི་ཡོད། ང་རང་བོད་པའི་གི་ད་བུ་མོ་ཅིག་རེད་ར། ཨ་འདི་སྒང་ལ་ད་ད་ལྟ་སོ་སོ་གི་རང་བཙན་ཆེད་དུ་མི་མང་ཆེ་སྐུ་ལུས་མེར་སྲེག་གཏོང་གི་རེད། ཨ་ནི་སྐད་འབོད་མང་པོ་འགྲོ་གི་རེད། ངོ་རྒོལ་མང་པོ་རྒྱག་གི་རེད། ཟས་བཅད་ངོ་རྒོལ་ཞུ་གི་རེད། ཨ་ནི་ང་རང་གི་བོད་པ་གི་མིང་ཡར་སླེབས་ལ་ང་རང་གདོང་པ་སེ་ཀི་རི་ཕའི་སི་བྱེད་ཐུབ་ན་འདི་ཁྱད་དམིགས་བསལ་གྱི་སྐྱོན་མཐོང་གི་མི་འདུག་ཨ་ནི་ཁ་ཤས་བསམ་གྱི་འདུག་ཡ། གདོང་པ་རང་ལ་རག་གི་རེད་བསམ་གྱི་འདུག་ཡ། ཨེ་འདྲ་ཡོད་མ་རེད། དམིགས་བསལ་གྱི་ཡིན་གཅིག་མིན་གཅིག་གདོང་པ་རང་ལ་གཞུ་དགོས་ཡ་ད་ཨེ་འདྲ་གང་ཡང་ཡོད་མ་རེད། པོ་ཡིན་ཊི་ལེན་ནས་རྩེད་མོ་རྩེ་ཡ་རེད། ད་གལ་སྲིད་གཞུ་སྟེང་ནས་ཡོད་ན་མ་གཞི་གདོང་པ་རང་ལ་ཨེ་ཊེག་བྱེད་དགོས་ཡ་ལབ་ན་མ་གཞི་ཨེ་འདྲ་གཞན་པ་དམིགས་བསལ་གྱི་འདི་སྐྱོན་ཡོད་འདི་ཡོད་མ་རེད། རྩེད་མོ་རྩེ་དུས་ཙམ་པ་ལ་ག་བ་ཡིན་ན་རག་སྲིད་ཀྱི་རེད། ད་རྩེད་མོ་འདི་བདམས་ཚར་རྗེས་ལ་ད་སོ་སོ་ཡི་ཚང་མ་བཟོད་པ་སྒོམ་དགོས་ཀྱི་རེད། ད་ང་ཚོ་བོད་པའི་ཅིག་ཡོད་དུས་ཙམ་པ་ལ་ལས་འགན་ཤུགས་ཆེན་པོ་ཅིག་ཡོད་རེད་ཚང་མ་ལ། ང་ཚོ་གོང་ས་སྐྱབས་མགོན་རིན་པོ་ཆེ་ཡིན་ན་ད་ད་ལྟ་སྐུ་ལས་དེ་ག་ཆེན་པོ་ཅིག་ཞུ་ཡོད་རེད། ད་ཁོ་རང་ད་མི་ཚེ་གང་ཙམ་ཅིག་ང་ཚོ་བོད་མི་ཡོངས་རྫོགས་ལ་དཀའ་ན་ཚ་མ་ཡོང་བ་སྐྱིད་པོ་ཡོང་བ་ཤོག་དཀའ་ངལ་མ་བྱུང་བ་ཤོག་ནས་ཁོ་རང་གིས་དཀའ་ལས་དཔེ་མང་པོ་གནང་གི་ཡོད་རེད། ཡར་མར་ཆིབས་བསྒྱུར་དགུང་ལོ་དེ་ག་བྱུང་ན་ཆིབས་བསྒྱུར་ཡར་མར་མང་པོ་གནང་གི་ཡོད་རེད། ད་ང་ཚོ་གི་བུད་མེད་ཀྱི་ད་ཚང་མ་གི་ཧ་རུ་བ་རུ་བྱས་ནས་ཨེ་འདི་རྩེད་མོ་ཨེ་འདི་རྩེ་ཐུབ། རྩེད་མོ་ག་རེ་རྩེ་གི་ཡོད་ན་རེད། གདོང་པ་ས་གི་འཕྲོ་བརླག་འགྲོ་གི་ཡོད་ན་རེད། ཞབས་ཏོག་འཕྲོ་བརླག་འགྲོ་གི་ཡོད་ན་རེད། འདི་ངས་སྐྱོན་ཞེ་དྲག་མཐོང་གི་མི་འདུག་སྐུ་ལུས་མེར་སྲེག་བཏང་བ་ལ་ད་ང་ཚོ་ད་གདོང་པ་ལ་ཏོག་ཙམ་རྨ་ཆེན་འདྲ་བོ་ཆགས་པ་བྱས་ན་འདི་དམིགས་བསལ་གྱི་དཀའ་ངལ་ཡོད་མ་རེད་བསམ་གྱི་འདུག་ངས། ལགས་རང་བཙན་ཆེད་དུ་ད་འདི་ཆུང་ཆུང་ཞིག་སེ་ཀི་རི་ཕའི་སི་རེད། ལགས་འོང་། ང་འདི་དང་འབྲེལ་ནས་ད་དྲི་བ་འདི་ཞིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ཁྱེད་རང་རྒྱ་གར་རྐྱང་རྐྱང་གི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་བོད་པ་བུད་མེད་གཅིག་འགྲོ་གི་ཡོད་ར། འགྲོ་བའི་ནང་ལོགས་ནས་ཁྱེད་རང་གིས་ད་སོ་སོའི་གི་ངོ་བོ་འདི་མཚོན་ཐུབ་པ་བྱས་ཡོད་ར། ད་ལྟ་ད་རྩེད་མོ་རྩེ་བ་ཙམ་མ་རེད། ཁྱེད་རང་ལ་རྟགས་མ་ཐོབ་ཡོད་རེད། ད་མི་ཚང་མ་ལ་དོ་སྣང་སླེབས་ཡོད་ར། ཨ་ནི་འདི་ཡི་བརྒྱུད་ནས་ཁྱེད་རང་ད་བོད་པའི་གི་གནད་དོན་ཡིན་ནའི་རེད། ད་བུད་མེད་ཀྱི་ངོ་བོ་འདི་ག་ཚོད་འདྲ་བོ་ཞིག་མཚོན་ཐུབ་པ་ཚོར་གི་ཡོད་ན་ཁྱེད་རང་གིས། ད་དང་པོ་ད་རྒྱ་གར་ནས་ཅི་ཚང་ཚང་ཡག་བྱེད་ད་དང་ཤོས་བ་ར་ནི་ཁོང་ཚོ་བོད་པ་རེད་ལབ་ཀྱི་མ་རེད། ནེ་པ་ལི་ལེས་ལབ་ཀྱི་འདུག་ནེ་པ་ལི་ཡང་མིན་ན་ཅིང་གིས་ལེས་ལབ་ཀྱི་འདུག་ཨེ་འདྲ་འདུག་ལབ་ཀྱི་འདུག་ཨ་ནི་འདི་དུས་ཁོ་རང་གིས་ལབ་དུས་ཁྱོད་ནེ་པ་ལི་ཡིན་པ་ལབ་དུས་ང་ནེ་པ་ལི་མིན་ང་བོད་པ་ཡིན་ལབ་དུས་ཙམ་པ་ལ་ཨ་ནི་ཨ་ལས་བོད་པ་ཡ་བོད་པ་ལབ་ན་ག་བ་ཡོད་རེད། ཊི་བེཊ་ལབ་ན་ག་བ་ཡོད་རེད། ཨ་ནི་འདི་དུས་འགྲེལ་བཤད་རྒྱག་དུས་ཙམ་པ་ལ་སོ་སོའི་སེམས་པ་བློ་བདེ་བོ་འགྲོ་ཞིག་འདུག་ང་རང་གིས་གོང་ས་སྐྱབས་མགོན་རིན་པོ་ཆེ་ལབ་ན་ག་རེ་ཡིན་མེད་ད། ཨ་ནི་བོད་པ་ལབ་ན་ག་འདྲ་ཡིན་མེད། ང་ཚོ་ནང་ཆོས་ལབ་ན་ག་འདྲ་ཡོད་མེད། ཨ་ནི་འདི་མཉམ་དུ་ངོ་སྤྲོད་གས་བྱེད་ཐུབ་ཀྱི་འདུག་ཁོ་རང་སེམས་དེ་ར། ཨ་ནི་འདི་རྒྱ་གར་ཚང་མ་མཉམ་དུ་རྩེད་མོ་རྩེ་དུས་ཙམ་པ་ལ་ཨ་ནི་སོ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 ་བོད་པ་ཡིན་ལབ་ནས་སྤོབས་པ་ཅིག་རྒྱག་ཡ་དང་ཨ་ནི་འགྲེལ་བཤད་སེམས་པ་གཏིང་ནས་རྒྱག་ཡ་དང་ཨ་ནི་བློ་ཁོག་ཡོད་པ་ཐོག་ནས་རྒྱག་ཡ་ཅིག་ཡོད་ར། འོ་འདི་ད་འོ་འདི་ག་ལ་གང་འཚམ་ཅིག་ང་བྱེད་ཐུབ་ཡོད་བསམ་གྱི་ཡོད་ར། ཨ་ནི་ད་འདི་མུ་མཐུད་ནས་ད་འདི་མང་པོ་ཅིག་ལ་འགྲེལ་བཤད་རྒྱག་ཡ་དང་ཨ་ནི་ཉི་མ་ཅིག་སྡིངས་ཆ་འདི་ཆོ་སྡིངས་ཆ་ཆེན་པོ་ཅིག་ལ་སླེབས་དུས་ཙམ་པ་ལ་ཨ་ནི་སོ་སོ་གི་བོད་དོན་གྱི་གནས་ཚུལ་ནང་ལོགས་ལ་བཤད་ཐུབ་ན་ཨ་ནི་ངའི་སྐད་ཆ་དེ་དེ་དུས་ཉན་གྱི་རེད་བསམ་གྱི་ཡོད། ལགས་སོ། ཨ་ནི་ད་འདི་བཀའ་འདྲི་ཞུ་སོང་། ག་རེ་སྤྱིར་བཏང་ནས་ཁྱེད་རང་གིས་དང་པོ་ང་ཚོ་འདི་བཅར་འདྲི་ཞུ་ཡས་ཀྱི་ལས་རིམ་དེ་སྐོར་ལ་སྐད་ཆ་བཤད་ཡོད་ཁ་སང་ཁྱེད་རང་གིས་ད་སྒེར་གྱི་དྲི་བ་ཅིག་མ་བཏང་རོགས་བྱེད། ང་རང་སྒེར་གྱི་མི་ཚེ་དང་ད་སོ་སོའི་ལས་ཀ་ག་ཅིག་མི་ཚེ་དེ་རྦད་ལོགས་ཀ་བཞག་ཡོད་ལབ་གསུངས་སོང་ཨ། ད་ཡིན་ནའི་གི་ད་ཁྱེད་རང་མ་འོངས་འཆར་གཞི་དེ་ད་ཕལ་ཆེར་སྒེར་དུ་ཆགས་ཀྱི་ཡོད་རེད་དེ་དྲི་བ་དྲིས་ནས་སྐྱོན་མི་འདུག་བསམ་གྱི་འདུག་ར། ད་ཁྱེད་རང་གིས་རྩེད་མོ་འདི་དྲག་རྩལ་རྩེད་འགྲན་འདིའི་ནང་ལོགས་ལ་ཡ་ད་མ་འོངས་པ་ལོ་ག་ཚོད་འགྲོ་གནས་ཐུབ་ཀྱི་ཡོད་ན། ཨ་ནི་ཁྱེད་རང་གིས་སྤྱིར་བཏང་ནས་ད་སོ་སོ་གི་ད་མ་འོངས་འཆར་གཞི་འགྲོ་ག་འདྲ་ཡོད་ན། ད་རྒྱ་གར་གྱི་ཚད་འགྲོ་བྱས་ན་ད་ལོ་60་འགྲོ་རེད། ད་ལོ་60་འགྲོ་རེད། ད་སོ་སོ་ཐོག་ནས་ག་ཚོད་རྩེ་ཐུབ་ཚོད་རྩེ་ཡིན་ར། ག་ཚོད་རྩེ་ཐུབ་ཚོད་རྩེ་གི། ཨ་ནི་ད་མ་འོངས་པ་གི་འཆར་གཞི་ལབ་ན་ད་རྩེད་མོ་ཡག་པོ་ཞིག་རྩེ། རྒྱ་གར་རྒྱལ་ཡོངས་ནང་ལོགས་ལ་བོད་པ་བས་འདི་རྩེ་ཐུབ་ཀྱི་ཡོད་རེད་ད་ལབ་ནི་ར། ཡ་ཨེ་འདི་འགྲོ་བྱས། ཨ་ནི་ད་མ་འོངས་པ་གི་འཆར་གཞི་ད་ཨོ་ལིམ་པིག་འགྲོ་ལ་འགྲོ་བྱས་ཨེ་འདི་འགྲོ་བྱས་ཀྱི་རེ་བ་འགྲོ་ཞུ། ད་ཧན་ཏེ་ཁྱེད་རང་གི་གནས་ཚད་འདི་ནས་ར་ཨོ་ལིམ་པིག་གི་རིམ་པ་བར་དུ་སླེབས་ཡ་ལ་ད་དཀའ་ལས་མང་ལོས་རྒྱག་དགོས་རེད། དཀའ་ལས་ད་ཞུ་རྒྱག་དགོས་རེད། ཨོ་ལིམ་པིག་ནང་ལོགས་ལ་མ་སླེབས་སྔོན་ནས་ང་ད་ལྟ་སི་ཊེཊ་ནེ་ཤ་ནལ་ད་དུང་གཉིས་རྩེ་ཡོད་རེད། ཨ་ནི་འདི་རྗེས་ལ་འདི་ཨིན་ཊར་ནེ་ཤ་ནལ་གསུམ་རྩེ་ཡོད་རེད། ཨ་ནི་འདི་རྗེས་ལ་ནི་གཞི་ནས་འདི་སླེབས་ཡོད་རེད། ཨོ་ལིམ་པིག་ནང་ལོགས་སླེབས་ཡོད་རེད། ལགས་སོ། ལགས་སོ། ཨ་ནི་ང་ཚོ་ད་ཕལ་ཆེར་ལས་རིམ་གྱི་དྲི་བ་མང་ཆེ་གྲུབ་པ་ཡིན། ད་མཐའ་མ་དེ་ལ་ཡ་ད་ང་ཚོ་གི་ད་དེ་རིང་གི་ལས་རིམ་འདིའི་བརྒྱུད་ནས་ཡ་ད་ཁྱེད་རང་སོ་སོའི་མི་ཚེ་གི་ད་ཉམས་མྱོང་ལ་གཞིགས་པའི་ར། ཨ་ནི་ང་ཚོ་བོད་པའི་གཞོན་སྐྱེས་ཡིན་ན་རེད། ལྷག་པར་དུ་ཁྱེད་རང་གི་རྩེད་མོ་འདིའི་ནང་ལ་ཡ་ད་དྲག་རྩལ་རྩེད་འགྲན་འདི་ནང་ལ་ཞུགས་འདོད་ཡོད་མཁན་ད་མ་འོངས་པ་ད་བུད་མེད་གཞན་པ་དེ་འདྲ་ཡོད་ར། དེ་གས་ལ་ཡ་དམིགས་བསལ་བརྡ་ལན་དེ་འདྲ་གང་ཡོད་ན། ད་གཞོན་སྐྱེས་ཚང་མ་ལ་ད་མིན་ད་འདི་ལབ་ཡ་ཡིན། ད་ག་ལ་གལ་སྲིད་རྩེད་མོ་ག་འདི་ཐོག་ནས་རྩེ་གི་ཡོད་ན་རེད། ཁོ་རང་གི་རྩེད་མོ་ག་རེ་འདོད་པ་ཡིན་ནའི་ད་འདི་སྒང་ལ་ཁྱོད་རང་གིས་ད་མུ་མཐུད་ནས་ད་100%་སྤྲད་ཐུབ་ས་རེད་བསམ་ན། ཨ་ནི་འོ་འདི་ནང་ལ་འབད་བརྩོན་བྱེད། ཨ་ནི་དཀའ་ལས་རྒྱབ་བྱས་ནས། ཨ་ནི་དཀའ་ལས་རྒྱབ་པ་དེ་འབྲུ་ལམ་སང་ད་རག་གི་མ་རེད། སི་ཊྲ་གལ་བྱེད་དགོས་ཡོད་པ་རེད། ཨ་ནི་ཡར་ཡར་སླེབས་དུས་ཙམ་པ་ལ་ཨ་ནི་འབྲུ་རག་འགྲོ་གི་ར། འོ་འདི་ཨ་ནི་བྱེད་ཐུབ་ན་ཡག་པོ་རེད་བསམ་གི་འདུག་ཨ་ནི་གཅིག་ད་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་རྩེད་མོ་འདྲ་བོ་རྩེ་ཐུབ་ན། ཨ་ནི་རྒྱ་གར་དང་འདྲ་འདྲ་མཉམ་དུ་ཡར་འགྲོ་ཐུབ་ན་ཨ་ནི་འདི་མ་འོངས་པ་ཤུགས་ཆེན་པོ་ཅིག་ཕན་ཐོགས་ཀྱི་རེད་བསམ་གི་འདུག་གཞོན་སྐྱེས་ཚང་མ་ལ་ཨ་ནི་འདི་འདྲ་བོ་ཅིག་ལགས་སེ། ཨ་ནི་ཕལ་ཆེར་ད་ང་ཚོ་དེ་རིང་གི་ལས་རིམ་འདི་དང་འབྲེལ་བའི་གི་ངེད་ཀྱི་བཀའ་འདྲི་ཞུ་ཡས་འདི་འདྲ་འདྲ་བོ་ཅིག་ཡིན། ཡང་བསྟན་འཛིན་པད་མ་ལགས་ཁྱེད་རང་གི་ངོས་ནས་གསུང་ཡས་གལ་ཆེ་ལྷག་པ་འདི་འདྲ་བྱུང་མ་སོང་། ད་དམིགས་བསལ་གྱི་ད་འདི་ལབ་ཡོད། ད་ག་ལབ་དགོས་རེད། བུད་མེད་ཀྱི་ཚང་མ་གི་ད་རྒྱབ་སྐྱོར་སྤྲད་པ་དང་ཨ་ནི་ངེད་ཀྱི་རོགས་པ་ད་ད་ལྟ་བར་དུ་ཕའི་ནན་ཤལ་ལི་རོགས་པ་བྱེད་རྒྱུ་དམིགས་བསལ་གྱི་རྒྱ་གར་རོགས་པ་དེ་ཚོ་ལ། ད་ནི་ད་ལྟ་བོད་པ་རོགས་པ་ཁ་ཤས་ཤིག་ཡོད། གྲོགས་པོ་འཆམ་ཤོས་འགྲོ་ད་ནང་མི་ལས་ལྷག་འགྲོ་བཞིན་ང་ད་ཕྲེན་ཌི་ལབ་ཡ་དེ་གལ་ཆེ་ཡོད་ར། ཁོང་ཚོ་ཡིས་ང་ལ་ད་ལྟ་བར་དུ་ང་ད་ལྟ་བར་དུ་དེ་སླེབས་པ་དེ་ལ་ཁོ་རང་ཚོ་གིས་རྒྱབ་སྐྱོར་གནང་བཞག་པ་རེད། ཨ་ནི་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་སྤྱིར་བཏང་གི་བོད་པ་སྤྱི་ཚོགས་ལབ་ཡ་དེ་ང་ཚོ་དཔེ་ཆུང་ཆུང་རེད། ཨ་ནི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཡར་མར་རྒྱབ་སྐྱོར་བྱེད་ཐུབ་ན། ཨ་ནི་མི་ལ་ཁ་མ་བཏང་བ་བྱས། ཨ་ནི་ག་ལབ་དགོས་རེད། གང་ཐུབ་ཐུབ་ཅིག་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་ན་ཨ་ནི་འོ་འདི་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་གལ་སྲིད་ད་ཕེ་སི་བུག་འདྲ་བོ་ལ་ལྟ་ན་རེད། ག་བ་ལ་ནིའུ་སི་འདྲ་བོ་ལྟ་གི་ཡོད་ན་དང་པོ་ཡིན་ནས་མགོ་སྒང་དེ་ལ་ཡི་གེ་ག་རེ་བྲིས་འདུག་འོ་འདི་ཀློག་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཁ་ཤས་ཀྱིས་ཅེས་མ་ཀློག་བྱས་ཨ་ནི་ཤར་རྒྱག་བ་ལ་དྲི་བ་བསྐུར་ཡོང་གི་འདུག་གང་མ་ཀློག་བྱས་དྲི་བ་བསྐུར་ཡོང་གི་འདུག་ཨ་ནི་ལའིཀ་བྱེད་ཀྱི་འདུག་ཨ་འདི་མ་བྱེད་ན་ཡག་པོ་རེད་བསམ་གྱི་འདུག་ཀློག་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་འདི་འདྲ་བོ་ཅིག་ཡིན། ཨ་ནི་ཐུགས་རྗེ་གནང་ཚང་མ། ལགས་སོ། ཐུགས་རྗེ་གནང་བསྟན་འཛིན་པད་མ་ལགས། ལགས། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ཕྱག་རོགས་མཐུན་འགྱུར་དང་བསྟན་འཛིན་པད་མ་ལགས་རང་ཉིད་ཀྱི་རྩེད་འགྲན་སྔོན་མའི་ཁྲོད་ཀྱི་རྒྱལ་ཁ་ཐོབ་པའི་རྒྱབ་ལྗོངས་ཁག་ལ་གཞིགས་ཏེ། ཁོང་འདི་ལོའི་ཕྱི་ཟླ་9་པ་ནས་བཟུང་རྒྱ་གར་གཞུང་གི་རྩེད་འགྲན་པ་སྦྱོང་བརྡར་གནང་ཡུལ་ཨིན་དི་ར་གྷན་དྷི་སི་ཊེ་ཌི་ཡམ་ནང་དུ་སྦྱོང་བརྡར་གནང་འགོ་བཙུགས་ཡོད་པ་རེད། རྩ་བའི་བསྟན་འཛིན་པད་མ་ལགས་མིག་སི་མར་ཤལ་ཨར་ཊི་ཞེས་པའི་བོག་སིང་ངམ་ཁུ་ཚུར་དང་ཀིག་བོག་སིང་ངམ་རྐང་ལག་གཞུ་རེས། དེ་བཞིན་གྷ་རབ་ལིང་ངམ་བེ་ཀ་སོགས་དྲག་རྩལ་འདྲ་མིན་རྩེད་མཁན་ཡིན་ཡང་། རྒྱ་གར་གཞུང་གི་རྩེད་འགྲན་ནང་དུ་བོག་སིང་ངམ་ཁུ་ཚུར་མ་གཏོགས་མེད་སྟབས། ད་ནས་བཟུང་བསྟན་འཛིན་པད་མ་ལགས་ནས་ཁུ་ཚུར་གཅིག་པོའི་ཐོག་སྦྱོང་བརྡར་གནང་སྟེ། མ་འོངས་པར་རྒྱ་གར་གཞུང་གིས་གོ་སྒྲིག་གནང་བའི་མངའ་སྡེ་དང་རྒྱལ་ཡོངས་རིམ་པའི་ཁུ་ཚུར་རྩེད་འགྲན་ནང་དུ་མཉམ་ཞུགས་གནང་རྒྱུའི་གོ་སྐབས་ཐོབ་སྲིད་པ་རེད་འདུག་བསྟན་འཛིན་པད་མ་ལགས་རང་ཉིད་ཀྱི་མཐའ་མའི་དམིགས་ཡུལ་དེ་ནི་མ་འོངས་པར་ཕྱི་ལོ་2020འི་ཨོ་ལིམ་པིག་རྩེད་འགྲན་ནང་དུ་རྒྱ་གར་གཞུང་གི་རྩེད་འགྲན་པའི་ངོ་བོའི་ཐོག་ནས་མཉམ་ཞུགས་གནང་ཐུབ་རྒྱུ་དེ་རེད་འདུག་ཨ་ནི་དེ་དང་ཆབས་ཅིག་དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལ་ཡ་ཨ་ནི་མིག་སི་མར་ཤལ་ཨར་ཊི་ཞེས་པའི་དྲག་རྩལ་རྩེད་འགྲན་གནང་མཁན་བསྟན་འཛིན་པད་མ་ལགས་དང་ལྷན་དུ་གླེང་མོལ་གྱི་ལས་རིམ་དེ་གྲུབ་པ་ཡིན། གསན་མཁན་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡིན།